Best of three ཡིན་ན། Best of three. Best of three རེད་ད། Best of three རེད་ད། ད་ཐེངས་ཐེངས་བི་ཡོད་ད་ཐེངས། ཡ། ཐེངས་ཐེངས། ཨོ་ནོ་ནོ་ནོ། ཡ། གཅིག་གཉིས་གསུམ། PK PK ཡ། Side change, side change. Side change, side change, side change. उस्मान खेला जागबिन ला ना। Ready, ready. अपना बंदा किसी से कम नहीं है। Center, center མོ་ལ། ཐེངས་ཐེངས་ཐེངས་ཐེངས། ཡ་ཡ་ཡ་ཡ། ཏིང་ཀ་རེ་ཌི་མེ། གཅིག་གཉིས་གསུམ། Good, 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 good. Good, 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 ཡ་ད་ཏིང་ཀ་དང་པོ་གི་ཊིམ་ཡོད་ལ་ཁྱོད་ཡག་པོ་བེད་ན་ཨ་ནི་ད་649གི་ཊིམ་ཡོད་ལ་649བེད་ན། ད་སོང་སོང་ལི་ཤི་མོ། Senior team. Game དང་པོ། གེམ་དང་པོ། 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 Yep, let's go. One, two, three. གེམ་དང་པོ། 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 ཇག་ཅོ། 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 ཐར་ཤོག་ཐར་ཤོག་ཐར་ཤོག་Rematch, rematch, rematch. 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 Rematch ལ་rematch. རྒྱབ་ལ་སྙེག་ལོང་ཤོ་མ་ཇག་ཅོ། མ་ཇག་ཅོ། གེམ་དང་པོ་རེ་ཌི་མེ། རེ་ཌི། ཁ་ད་འདི་ཁ་ད་འདི་ལག་པ་མ་ཆོད་དོ་འདི་གི་ཕྲུ་གུ་ཡིན་ད། ཡ་རེ་ཌི་ཡིན་ན། One, two, three. ཡ། Side change, side change. Side change, side change. ཁ་ཏ་མ་བཙུགས་ན། ལུང་ཤོག་མ་རྒྱག་ཆོག་ཝེ། གེམ་དང་པོ། One, two, three. One, two, three. One, two, three. Final. Come on. Final, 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 final match. Final match. གཅིག་གཉིས་གསུམ། ཐག་གཅོད་ཐག་གཅོད་པི་ཀེ། ཇག་ཐུབ་ཅི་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 ཇག་ཐུབ་ཅི། ཡ་ཡ་ཡ་Side change, side change. मिलेगा, मिलेगा। PK Brothers. ད་ལོ་ཨོ་སི་བ་གི་བུ་ལེ་ལ་བུ་ར། ད་ལོ་གི་ནི་PK Brothers བེད་ཀ་ཧང་གོ་ལུང་ད་པེ་ལ་མིན། ང་ཚོ་ལ་ང་ཚོ་ལུང་ད་མ་ང་ཚོ། ཡ། ལུང་ད་གའི་ལག་པ་ང་ན་ཨོ་སི་བ་ད། གཉིས། དྲུག། ཝ་ལུང་ཤོ་ནེ་བ་ཐར་ཤུ་ཏི་ཏང་ད་ད། ཨ་ནི་མ་ན་ད་ང་ཉུ་སུམ་ཆ་ཆ། ག་ཐང་ཤོ་ཆིང་ལོ་ག་ཐང་ཤོ། གེམ་དང་པོ་རེ་ཌི། རེ་ཌི། ཡ་གཅིག་གཉིས་གསུམ། ད་ག་ར་ལ། ཡ་ཡིན་ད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 ། ཡ། PK Brothers. ཡ་ད་ PK Brothers ཤོ་ར་ཤོ་ཡིན་ད་ཡིན་ད། ལག་པ་ཀེབ་ཏེན་ལག་པ། Oh, winners, winners. Brothers. 50-50.